ངའི་མིང་བསྟན་འཛིན་ཆོས་བཟང་ལབ་ཡོད། ང་ཇ་པན་ནས་སླེབས་ཡིན། ཨ་ནི་ང་རང་འདིར་སླེབས་དགོས་རྒྱུ་མཚན་དེ་གཙོ་བོ་དེ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན། ཨ་ནི་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་ཇ་པན་དེ་ལ་ཨ་ནི་བོད་པའི་ཐོག་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཨ་ནི་ཇ་པན་གྱི་མི་མང་དཔེ་མང་པོ་ཡོད་ར། ཨ་ནི་འོ་དེ་སོང་ཙང་ཨ་ནི་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་དེ་ལ་སླེབས་དུས་ཙམ་པ་ཨ་ནི་ང་རང་གཅིག་པུ་སླེབས་དགོས་ཡ་ཁེལ་ར། གང་ཡིན་ན་ངའི་རོགས་པ་ཚང་མ་སླེབས་ཐུབ་ཡོད་མ་རེད། ཁོང་ཚོ་ཡིག་ཚད་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་ང་རང་འདིར་སླེབས་ནས་ང་རང་ཨ་ནི་དེ་ལ་མ་འོངས་པ་བོད་པའི་ཐོག་ལ་ཨ་ནི་འཐབ་རྩོད་ག་འདྲས་བྱེད་འོས་མེད་དང་ཨ་ནི་འོ་དེ་ཚང་མ་སྦྱངས་བྱས་ཕར་འགྲོ་བྱས་ཨ་ནི་ང་ཚོ་གི་བོད་པ་ལ་རོགས་པ་བྱེད་མཁན་གྱི་ཨ་ནི་ཇ་པ་ནིས་མི་ཚང་མ་ལ་ཨ་ནི་ཕར་ག་འདྲས་ཨ་ནི་དེ་བྱེད་སྟངས་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་དེ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་མི་དཔེ་མང་པོ་ཕེབས་ཡོད་ར་སློབ་ཕྲུག་ཨ་ནི་ཁོང་ཚོའི་ཨ་ནི་ཁོ་རང་ཚོའི་ཡུལ་ལ་ཨ་ནི་ག་འདྲས་བྱེད་ཀྱི་འདུག་ཨ་ནི་ང་ཚོས་ཁོང་ཚོའི་འགྲམ་ནས་ཁོ་རང་གི་བྱེད་སྟངས་དེ་ག་འདྲས་ལེན་དགོས་འདུག་འོ་དེ་ཚང་མ་སློབ་སྦྱོང་ཁྱེར་ནས་ཨ་ནི་ཕར་འགྲོ་ནས་ཨ་ནི་ཅིག་ལག་ལེན་བསྟར་དགོས་བསམས། ད་འོ་འདི་ནང་བཞིན་ད་ད་ལོ་ད་ཀོ་ཨོར་ཌི་ནེ་ཊར་ཚང་མ་ང་ཚོ་ལ་ད་འདི་འགན་འདྲ་བོ་ཅིག་ཆགས་ཡོད་རེད་ར། ང་ཚོ་མང་ཆེ་སྤི་ཀིང་གི་ཨོ་པོར་ཅུ་ནི་ཊི་གོ་སྐབས་ཅིག་རག་ཡོད་རེད། We're moderator for various speaking sessions ར། འོ་འདི་ཏིས་དམིགས་བསལ་ཅིག་ཆགས་ཀྱི་འདུག་ཨ་ནི་འདི་མཉམ་དུ་ད་ང་ཚོ་གི་ད་སྔོན་མ་ནང་བཞིན་བརྩིས་ན་ང་ཚོ་ལས་འགན་ཅིག་ཆེ་འདྲ་བོ་ཅིག་སླེབས་ཡོད་ར། ད་འོ་འདི་ད་ང་ཚོ་གོ་སྐབས་ལེན་བྱས་འབྲེལ་བ་མང་ང་ཕྱིན། འབྲེལ་བ་ཡག་ག་ས། ཨ་ནི་ང་ཚོ་ད་ཕ་གིར་ངས་ད་ཅི་ལབ་པ་ནང་བཞིན་ད་ཕ་གིར་གྱི་ད་ང་ཚོ་གི་ནུས་པ་ག་རེ་གྲུབ་ཡོད་པའི་འདྲ་བོ་དང་ཨ་ནི་ག་རེ་ད་འཆར་གཞི་དེ་ཚོ་སྟོན་ཡ་དང་གསལ་པོ་བཟོ་ཡ་དེ་གལ་ཆེན་པོ་བསམ་གྱི་འདུག་སྤྱིར་བཏང་གི་བོད་པ་ཡིན་པའི་ཆ་ནས་ཡང་བོད་འཐབ་རྩོད་དང་དེ་ཚོ་རང་བཞིན་གྱི་ཅིག་འདོད་པ་འགྲོ་ལ་ནས་ཅིག་དབྱིངས་འགྲོ་ཅིག་ཡོང་འདོད་ད། གཙོ་བོ་དེ་ང་ད་སྤྱི་ཚོགས་དེ་ཨོ་སི་ཀྲི་ལི་ཡ་འགྲོ་ཆ་བཞག་ན་ཕྱི་རྒྱལ་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་མི་ལ་འགྲེལ་བཤད་རྒྱག་དུས་ང་བོད་པ་ཡིན་ཟེར། ང་ཅིག་བཙན་བྱོལ་ནང་བསྡད་མཁན་གྱི་བོད་པ་བཙན་བྱོལ་ནང་སྐྱེས་ནས་ནི་འཚར་ལོངས་བྱུང་བོད་དོན་འཐབ་རྩོད་བྱེད་བསྡད་མཁན་བོད་པ་ཅིག་ཡིན་ལབ་དུས་ཙམ་པ་ཁོང་ཚོས་ཀྱི་དོ་སྣང་སྤྲད་ཀྱི་འདུག་ར། བོད་དེ་ག་རེ་རེད། ནི་རང་ཚོ་གནས་སྟངས་དེ་ག་འདྲས་ཡོང་རེད་ལབ་དུས་ནི་སྒྲུང་བཤད་དང་དེ་ཚོ་རང་བཞིན་གྱི་ཞུ་གཏུག་ཆགས་འགྲོ་གི་འདུག་བྱས་ཙང་ནི་དང་བླངས་བོད་དོན་ཞུ་གཏུག་དེ་ནི་སྡིངས་ཆ་དམིགས་བསལ་བྱས་ནི་སོ་སོ་རང་ཉིད་གཅིག་པུ་གི་ལས་ཀ་ད་སྤྱི་ཚོགས་ནང་ལས་ཀ་བྱེད་མ་བསྡད་པ་བྱས་སོ་སོ་གི་རོགས་པ་མཉམ་དུ་ནི་མི་སྣ་མང་པོ་ཅིག་མཉམ་དུ་མཉམ་འབྲེལ་ཐོག་ནས་ཡང་ཅིག་བི་ག་ཤུགས་ཆེ་རུ་བཏང་ང་བྱས་དེ་ཡང་ནི་མི་གཅིག་གཅིག་ལ་མ་ཡིན་པ་བྱས་ཚོགས་པ་རེད་ནི་རྒྱལ་ཁབ་རེད་འདུག་བྱས་ནི་ཡ་ཅིག་ཕྱི་རྒྱལ་ལ་ཡ་སྐད་ཆ་ཕར་རེ་ཞུ་གཏུག་གང་ནས་ད་རེ་བ་ལ་ད་བོད་དོན་ག་ད་འཐབ་རྩོད་ལ་ཕན་གྱི་རེད་བསམ་ནས་འདུག་བྱས་ནས་འགྲོ་གི་ར། ལས་ཀ་ནུས་པ་ཡོད་ཐོན་གྱི་འདུག་ཐོན་དུས་ཙམ་པ་ནི་སེམས་ཤུགས་མར་སྐྱེ། ད་ག་ནང་བཞིན་གྱི་ད་ཨོ་གླིང་ཡིན་ད་གཞོན་སྐྱེས་མང་པོ་ཅིག་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་བརྒྱུད་ནས་ནི་བོད་དོན་འཐབ་རྩོད་ཀ་གོ་རྟོགས་སླེབས་ཡ་བྱས་རང་གི་རིག་གཞུང་ལ་ཅིག་ཁ་ལོ་རེད། སྤོབས་པ་འགྲོ་ལས་དེ་འདྲས་ཀྱི་ཅིག་གོ་སྐབས་དངོས་གནས་འདས་པའི་ལོ་གཉིས་དེ་ལ་ང་དཔེ་ཤུགས་ཆེན་པོ་ཚོར་སོང་ར། བྱས་ཙང་འདི་ཚོ་མ་བརླག་ཡ་བྱས་ནི་འདི་ལས་ཡག་ག་ཅིག་ཡར་རྒྱས་འགྲོ་ཡ་ཞིག་འདུག་ང་རང་འོ་དེ་ད་མུ་མཐུད་ནས་བྱེད་ཡོད་ལ། སེམས་ཤུགས་འདི་ཡ་ང་ངའི་རྨོ་མོ་མཉམ་དུ་སྐད་ཆ་བཤད་ནས་འོ་འདི་སེམས་ཤུགས་འདི་སླེབས་སོང་། ངའི་རྨོ་མོ་ཡིན་ན་ད་རྒྱ་གར་ལ་སླེབས་དུས་སྐབས་སུ་ལོ་མང་པོ་ཅིག་འདུག་ནང་མེད་དེ་རེད། ནང་ཡོད་མ་རེད། ཨ་ནི་ད་བོད་པ་མང་ཆེ་ད་ང་ཚོ་ལམ་ཁ་ལས་ཀ་དེ་བྱེད་ར། ཨ་ནི་འོ་འདི་རྨོ་མོ་ནས་སྒྲུང་དེ་ཚོ་གོ་ནས་ང་རང་ལ་ཨེ་འདྲ་བསམ་སོང་། ད་ང་ལ་ཆུང་དུས་ནས་ང་ལ་མི་ཚེ་སྐྱིད་ང་ལ་མི་ཚེ་ཡག་པོ་དཔེ་སྤྲད་རེད། ང་སློབ་སྦྱོང་རག་ཡ་ཅིག་གོ་སྐབས་ཐོབ་རེད། ཨ་ནི་ང་ག་དུས་ང་ལ་ནང་ཅིག་ཡོད་རེད། ཨ་ནི་ངས་ཅིག་དེ་ཚོ་ག་ལ་རེད་པི་རི་ཝི་ལེ་ཇི་དེ་ངའི་རྨོ་མོ་ལ་རག་ཡོད་མ་རེད། ཨ་ནི་ང་ལ་ཅིག་རི་སི་པོན་སི་བི་ལི་ཊི་ཅིག་ཡོད་རེད་བསམ་གྱི་འདུག་ཡ། ང་རང་ག་ཅིག་ལའིཀ་ཀོ་མུ་ནི་ཊི་ལ་ཅིག་བྱེད་ཐུབ་ཡ་ག་ཅིག་ཨ་ནི་ཀོ་མུ་ནི་ཊི་གི་སྔོན་ལ་ང་རང་རང་གི་མི་ཚེ་ཅིག་ཡག་པོ་བྱེད་ཐུབ་ཡ་ཅིག་ང་རང་ལ་ག་རེ་ག་རེ་ང་ལ་ལའིཕ་ལ་ག་རེ་པི་རི་ཝི་ལེ་ཇི་ཡོད་རེད། འོ་འདི་ཅིག་བེད་སྤྱོད་ཡག་པོ་ཅིག་བཟོ་ཐུབ་ཡ་འོ་འདི་ཅིག་རེད་བ། ཨ་ནི་I think once ང་ད་ལྟ་ང་རང་ལ་ཅིག་ག་ལ་རེ་སི་ཊེ་བལ་བཟོ་ཐུབ་ན། Then I can give back to my community. So ངས་ཅིག་རྟག་པར་ངས་ཅིག་མོ་ཊི་ཝེ་ཤན་དེ་ག་རེ་ལབ་ན། ང་རང་ལ་ཅིག་ནོ་ལེ་ཇི་བལ་བཟོ་ཡ། Like, I want to be knowledgeable, and once I have that knowledge, I can spread it to other people. ང་ཚོའི་གི་ད་འདས་པའི་ཉམས་མྱོང་ལ་ད་དཔེར་ན་ཆ་བཞག་ན་ད་ལོའི་གི་གསུམ་བཅུ་དུས་དྲན་གྱི་སྲུང་བརྩི་དང་འདི་དྲན་གསོའི་སྐབས་སུ་དཔེ་ལས་འགུལ་མང་དག་ཅིག་སྤེལ་ཐུབ་ཡས་བྱུང་བ་དང་དེ་འདྲས་ཅིག་བྱུང་གི་འདུག་ད་འདི་ཡིན་དུས་ཙམ་པ་ང་ཚོས་ལོ་ལྟར་ར་ཅིག་ད་ཅིག་ཡ་མིག་ལྟ་བྱས་བྱས་རེད་བ། ཨ་ནི་ད་དུང་ཡ་ཅིག་ང་ཚོ་དམིགས་ཡུལ་མང་ཞིག་ཟིན་བྱས་ཁོ་རང་ཚོ་གཞོན་སྐྱེས་མང་ཞིག་སྦྱོང་བརྡར་བྱེད་ཐུབ་པ་དང་ཁོ་རང་ཚོ་སོ་སོའི་གདེང་ཚོད་ངང་ནས་ཨ་ནི་ཅིག་རྗེས་མ་ལས་གཞི་ཞུ་གཏུག་གི་ལས་གཞི་དང་འདི་ལས་འགུལ་རྩོམ་ཐུབ་ཡ་དང་དེ་འདྲས་ཅིག་འཆར་གཞི་བསྒྲིགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ད་ད་ལྟ་དེ་ལ་མ་འདྲ་བ་ཞིག་ལ་ནི་ད་རྩ་བའི་སྒྲོམ་གཞི་དེ་ཚོ་མང་ཆེ་རང་འཇགས་རེད། ད་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་ཉི་མ་གསུམ་དེ་གྲུབ་པའི་རྗེས་ལ་ད་ལོ་ད་ཏོག་ཙམ་མ་འདྲ་བ་ཞིག་ད་ང་ཚོ་བོད་མི་སྒྲིག་འཛུགས་ནས་འདུག་འགྲོ་སོང་ད་ཆེ་ཤོས་ཅིག་ད་གནམ་གླ་དང་དེ་ཚོ་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་དེ་ཕེབས་པའི་ ཕེབས་པ་དང་མཉམ་དུ་ད་ང་ཚོས་འདི་གང་ཐུབ་ཐུབ་བེད་སྤྱོད་ཅིག་བཟང་ང་དང་ཡག་ག་ཅིག་ལ་བཏང་ཐུབ་ན་བྱས་བྱས། ཨ་ནི་ཚང་མ་ལ་ད་ང་ཚོ་གོ་སྐབས་ཕུལ་ཐུབ་ཡ་འདི་ཅིག་མཐུན་རྐྱེན་ཆ་ནས་ཡོང་གི་མི་འདུག་དེ་ལས་30་རྩ་གྲངས་ཅིག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཚོགས་བཅར་བ་30་རྩ་གྲངས་ཅིག་ལ་ཨ་ནི་བདུན་ཕྲག་གཅིག་རིང་ལ་ཡང་བོད་ཀྱི་སྐད་ཡིག་ནང་ཆོས་རིག་གཞུང་ངོ་སྤྲོད་ཀྱི་ཡང་འདུག་ཅིག་ལས་རིམ་ཅིག་བང་བསྒྲིགས་བཞག་ཡོད་རེད། འདི་ཡང་ད་འདི་བོད་ཀྱི་དཔེ་མཛོད་ཁང་གི་མཉམ་དུ་ང་ཚོ་གོ་སྒྲིག་ཞུ་བཞིན་པ་ཡིན།